ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ངག་དབང་ལྷུན་གྲུབ། ད་ད་རེས་ང་རང་བོད་ཕྲུག་ཁྱིམ་སྡེའི་སློབ་ཕྲུག་ཟུར་པ་ལ་ཡ་ཨ་ནི་འབོད་སྐུལ་ཅིག་དང་ཨ་ནི་སྐད་ཆ་གལ་ཆེན་པོ་ཅིག་བཤད་འདོད་བྱུང་སོང་རེད་བ། དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ང་རང་ལ་ཡིན་ན་རེད་བ། ཨ་ནི་དེ་ག་རེ་ཡིན་ཞུས་ན། ད་ང་ཚོ་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་དེ་དབུ་འཛུགས་ནས་ལོ་65ཏག་ཏག་འགྲོ་གི་འདུག་རེད་བ། 1960ལོ་སློབ་གྲྭ་དབུ་འཛུགས་གནང་འདུག་བ། ཊི་སི་བི་བོད་ཕྲུག་ཁྱིམ་སྡེ་དེ། ཨ་ནི་རྗེ་བཙུན་པད་མ་ལགས་དགུང་ལོ་85ཏག་ཏག་ཕེབས་འདུག་བ། དེ་འདི་ཙམ་པ་ནས་ད་ད་རེས་ང་སྐད་ཆ་འདི་ག་རེ་ཞུ་འདོད་བྱུང་ཟེར་ན། ཨ་ནི་རྗེ་བཙུན་པད་མ་ལགས་བཀའ་དྲིན། བོད་ཕྲུག་ཁྱིམ་སྡེ་བཀའ་དྲིན། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཐོག་ནས་ཨ་ནི་ཅིག་བོད་ཕྲུག་ཁོ་ཚོ་སློབ་གྲྭ་དེ་འདྲ་ཅིག་བཙུགས་རེད་རེད་བ། རྒྱ་གར་བཙན་བྱོལ་ནང་ལ། དེ་ད་སློབ་གྲྭ་ནང་ནས་སློབ་གྲྭ་ཆེ་ཤོས་འདྲ་བོ་ཅིག་ད་ཆགས་བསྡད་ཡོད་རེད། བོད་ཕྲུག་ཁྱིམ་སྡེ་སློབ་གྲྭ་དེ་རེད་བ། ཨ་ནི་དེ་འདི་ཙམ་པ་ནས་ད། དེ་ན་ད་སློབ་གྲྭ་ད་ལྟ་བར་དུ་ཡ་སློབ་གྲྭ་ནས་ད་སྤུ་གུ་ད་ཅིག་གི་སློབ་ཆུང་ཐོན་ནས་སྤུ་གུ་སྟོང་ཕྲག་50ཚར་སློབ་གྲྭ་དེ་ནས་ཐོན་བཞག་རྒྱུ་ཆགས་བསྡད་ཤག་རེད་བ། དེ་ཙམ་པ་ནས་ད་དཔེ་བཀའ་དྲིན་ཆེན་པོ་བསྐྱངས་ཡོད་རེད། ད་ང་རང་འདྲ་བྱས་ན་སོ་སོ་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་ཆུང་ཆུང་ནས་འཛུལ་རྒྱུ་ཅིག་ཡིན་རེད་བ། དཔེ་བཀའ་དྲིན་ཆེན་པོ་ཡིན་རེད་བ། དེ་ཙམ་པ་ནས་དེའི་བཀའ་དྲིན་དེ་ནམ་ཡང་བརྗེད་ཐབས་མེད་པའི་ཅིག་བཀའ་དྲིན་ཅིག་ཡིན་རེད་བ། དེ་ཙམ་པ་ནས་རྗེ་བཙུན་པད་མ་ལགས་དཔེ་བཀའ་དྲིན་ཆེན་པོ་ཡིན་ཟེར་ང་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། ད་རིང་ང་རང་སེམས་པ་གི་ཚོར་བ་ཞིག་བྱུང་སོང་རེད་བ། ཨ་ནི་འདི་ཁ་སང་སྔོན་མ་ནས་བྱུང་སོང་། ང་འདི་སྔོན་མ་ནས་ངས་བྱེད་དགོས་བྱེད་དགོས་བསམ་བསྡད་རེད་བ། ཡིན་ནའི་ད་ཅིག་ང་མི་ཐེབས་ཆག་ཅིག་གིས་དེ་འདྲ་ཅིག་འགོ་བཙུགས་ཡ་དེ་ཏིས་ཅིག་བདེ་བོ་མེད་རྒྱུ་ཅིག་དང་དཀའ་ལས་ཁག་པོ་འདྲ་ཞིག་འདུག་རེད་བ། ད་ཡིན་ནའི་ཅིག་གི་འགོ་ཅིག་མ་བཙུགས་ན་ཨ་ནི་དོན་དག་འགྲུབ་ཟེར་དེ་དཀའ་ལས་ཁག་པོ་རེད་ཤག་ང་རང་གི་བསམ་ཚུལ་དེ་ལྷག་འགྲོ་ས་རེད། དོགས་པ་དེ་སེམས་ནང་ལྷག་བསྡད་ས་རེད། དེ་ལས་ཕར་ལྟོས་བཤད་ན་དགའ་ས་རེད་བསམ་ཟེར་བ། ཨ་ནི་མ་ཅིག་གི་ད་ངས་ཀྱི་དེ་སྐད་ཆ་དེ་ག་རེ་ཡིན་ཞུས་ན་རེད་བ། ཨ་ནི་བོད་ཕྲུག་ཁྱིམ་སྡེ་གི་བཀའ་དྲིན་བརྟེན་ནས་ད་ལྟ་བར་དུ་ང་རང་ཨ་ནི་ཅིག་གི་ད་དཀོན་མཆོག་བཀའ་དྲིན་གྱིས་ཡག་ཐག་ཆོད་དང་སྐྱིད་ཐག་ཆོད་ཅིག་ད་ལྟ་མི་ཚེ་ད་ང་རང་ཡིན་ནའི་ཕོ་ལོ་60སླེབས་རོགས་བྱེད་ཀྱི་འདུག་རེད་བ། དེའི་མི་ཚེ་དེ་བཟང་པོ་དང་མི་ཚེ་ཡག་པོ་ཅིག་བྱུང་འགྲོ་ཡ་བྱུང་སོང་། དེ་བོད་ཕྲུག་ཁྱིམ་སྡེ་བཀའ་དྲིན་ཡིན་རེད་བ། དེ་མ་གཏོགས་གཞན་ང་ཆུང་ཆུང་ནས་བོད་ཕྲུག་ཁྱིམ་སྡེ་གི་ད་ལྟ་ང་ལྟ་སྐྱོང་བྱེད་མེད་ན་ང་ཧ་ལམ་ག་རེ་ག་རེ་ཆགས་ཡོད་མེད་ངས་ལ་ཤེས་ས་མ་རེད་རེད་བ། དེ་ཙམ་མ་འདི་བཀའ་དྲིན་བརྟེན་ནས་ཨ་ནི་ང་རང་གི་ཐོག་ནས་ད་ང་རང་སློབ་སྦྱོང་ཡག་པོ་དང་མེད་དེ་ནས་ད་བོད་ཕྲུག་ཁྱིམ་སྡེ་བཀའ་དྲིན་གྱིས་གང་ལྟར་ང་རང་མི་ཚེ་གི་འགྲོ་སྟངས་འགྲོ་ལུགས་ཅིག་བསླབ་བཟོས་ཡོད་རེད་བ། དེ་ཨ་ནི་ངས་བཀའ་དྲིན་དེ་ནམ་ཡང་བརྗེད་ཀྱི་མེད། དེ་ཙམ་མ་ནས་ད་ངེད་ཀྱི་ཐོག་ནས་བོད་ཕྲུག་ཁྱིམ་སྡེ་ལ་གལ་སྐུ་ཞིག་ད་ལྟ་བར་དུ་ངས་གལ་སྐུ་བྱས་བྱུང་མ་སོང་རེད་བ། དེ་ཙམ་མ་ནས་ད་ང་ཚོ་བོད་ཕྲུག་ཁྱིམ་སྡེ་སྤུ་གུ་དེ་འདྲ་མང་པོ་ཡོད་རེད་བ། ཅིག་གི་བཀའ་དྲིན་བསྐྱངས་བཞག་རྒྱུ་དེ་འདྲ་ད་ཡིན་ཙང་ད་དེ་ཡིན་ཙམ་པ་ནས་ངེད་ཀྱིས་ག་རེ་བསམ་ཟེར་ན། ང་ཚོ་བོད་ཕྲུག་ཁྱིམ་སྡེ་སྤུ་གུ་སློབ་གྲྭ་ཟུར་པ་ཚང་མ་ལོག་གིས་ད་རེས་ཅིག་གི་མཉམ་ཞུགས་ཅིག་གནང་བྱས་རེད་བ། ཨ་ནི་སོ་སོ་ལ་ཡ་ད་བཀའ་དྲིན་བསྐྱངས་པ་དེ་བཀའ་དྲིན་རྗེས་དྲན་གྱི་ཐོག་ནས་དེ་འདྲས་བྱས། ཨ་ནི་ང་ཚོ་གི་བོད་ཕྲུག་ཁྱིམ་སྡེ་སློབ་ཕྲུག་ཅིག་གི་ད་སོ་སོ་དོ་བདག་རང་གི་ད་ལྟ་བར་དུ་ད་བོད་ཕྲུག་ཁྱིམ་སྡེ་བོད་ཕྲུག་ཁྱིམ་སྡེ་དངུལ་རྐྱང་རྐྱང་ཟེར་ཡ་རེད་བ། ང་ཚོ་ཚང་མ་ལོག་ད་ད་རིང་ང་ཚོ་སོ་སོའི་སྦ་ཁུག་དཀྲུགས་ནས་ཨ་ནི་བོད་ཕྲུག་ཁྱིམ་སྡེ་ལ་བཀའ་དྲིན་རྗེས་དྲན་ཐོག་ནས་ཡ་ད་རེས་ཀོན་ཊི་བིའུ་ཤན་ཅིག་དེ་འདྲས་ཅིག་ཡ་ཕུལ་ཐུབ་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ང་རང་འདི་སེམས་པ་ནས་སྔོན་མ་ནས་ཡོད། དེ་ཡིན་ཙམ་པ་ནས་ང་རང་གི་བསམ་ཚུལ་དེ་ག་རེ་ཞུས་ན་རེད་བ། ད་ལན་ཨ་ནི་ཅིག་ང་ཚོ་བོད་ཕྲུག་ཁྱིམ་སྡེ་སློབ་ཕྲུག་ཟུར་པ་ཚང་མས་ཀྱི་སོ་སོ་དོ་བདག་ངོས་ནས་ཨ་ནི་ཅིག་གི་སྤྱི་བཏང་གི་ད་ང་ཚོ་སློབ་གྲྭ་ལ་ཡ་སློབ་གྲྭ་གི་ང་ཚོ་ལ་བཀའ་དྲིན་ག་ཚོད་ཅིག་བསྐྱངས་ཡོད་རེད་ཞུས་ན་རེད་བ། ངེད་ཀྱིས་ཧ་ལམ་ད་ཞུ་ཚོད་ཐིག་གི་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན། ང་ཚོ་ཀྲིན་དངུལ་ཅིག་དང་ཧ་ལམ་ད་སྟོང་ཕྲག་ཁྲི་དེ་རེ་ཟ་ཡོད་རེད་བ། ཨ་ནི་ཅིག་ལོ་ནི་ཉུང་མཐའ་ལ་སྤུ་གུ་སློབ་གྲྭ་སྤུ་གུ་ང་འདྲ་བྱས་ན་གང་ཟག་ཉུང་མཐའ་ལ་སློབ་གྲྭ་ལ་ལོ་11་12བསྡད་ཡོད་ས་རེད་རེད་བ། གང་ཡིན་ཟེར་ན་ང་སློབ་གྲྭ་1970དུ་བ་བླུག་རྒྱུ་དེ་འདྲ་ཡིན་ས་རེད་རེད་བ། ཆུང་ཆུང་ལོ་གཅིག་གཉིས་ལོ་གཉིས་ང་དེ་དུས་ལོ་གཉིས་དེ་འདྲ་ནང་ནས་སློབ་གྲྭ་བླུག་རྒྱུ་ཡིན་ས་རེད། གང་ཡིན་ཟེར་ང་དྲན་གྱི་འདུག་གསལ་བོ་དྲན་གྱི་འདུག་ང་དེ་ཆུང་ཆུང་དེ་གང་ཡིན་དེ་དུས་ང་ཚོ་ཀི་ཤི་ན་གར་ལ་བཞག་སོང་། ཀི་ཤི་ན་གར་དེ་ཀི་ཤི་ན་གར་དེ་ལ་བཞག་ཟེར་བ། ཨ་ནི་དེ་དུས་ད་དུས་བང་ལ་དེ་ཤི་དམག་རྒྱག་པའི་སྐབས་དུས་དེ་ཚོ་དགོང་དག་ང་ཚོ་གློག་པུ་ར་བསད་ནས་ཨ་ནི་ཊི་སི་སྤུ་གུ་པུ་ར་དགོང་དག་མཚན་ལ་ཡ་མ་ས་ཁྲ་ལང་ཀ་ག་ལ་མ་བཏོན་བྱས་ས་ལ་བསྡད་རྒྱུ་དེ་འདྲ་བྱས་དེ་ད་དུང་དྲན་གྱི་འདུག་རེད་བ། དེ་དུས་ང་ལོ་གཉིས་ཟིན་ས་རེད། གཉིས་གསུམ་བྱས་ན་དེ་ལྷག་མ་རེད་རེད་བ། དཔེ་གསལ་བོ་དྲན་གྱི་འདུག་ཚོ་པ་ར་རེད་བ། དེ་ཡིན་ཙང་པ་ནས་དེ་དུས་ཙམ་ང་ཚོ་དེ་འདྲའི་ཆུང་ཆུང་ཞིག་ང་ཚོ་སློབ་གྲྭར་བླུགས་བཞག་ཡོད་རེད་བ། དེ་ཡིས་ང་ཚོ་དཔེ་བཀའ་དྲིན་ཆེན་པོ་རེད། ད་ང་དེ་འདྲའི་བྱས་ནས་བུ་གསོ་ཁང་གི་ད་གང་ལྟར་ལོ་གསུམ་ནས་བྱས་ནས་གང་ལྟར་ང་ལོ་15བར་དུ་ང་སློབ་གྲྭ་དེ་རེད་ད་རེད་བ། ལོ་15་16ཞིག་བར་དུ་རེད་བ། འདི་བར་དུ་དེ་རེད། ད་དེ་ཡིན་ཙང་པ་ནས་ཨ་ནི་ཅིག་གི་ལོ་11་12ཅིག་ང་ལ་བཀའ་དྲིན་བསྐྱངས་ཡོད་རེད་བ། དེ་བཀའ་དྲིན་དེ་ངས་ནམ་ཡང་བརྗེད་ཐབས་མེད། ད་འདི་ག་ཅིག་ལ་དངུལ་ཅིག་གི་ཕིས་དེ་འདྲའི་ག་རྩིས་རྩ་བ་ཡིན་ན་ཌོ་ལར་འབུམ་སྒང་ལ་བརྒལ་ཚར་རེད། དེ་ཙང་ད་ཌོ་ལར་འབུམ་འགྲོ་ད་ང་ཚོ་སུ་གཅིག་སྤྲད་ཐུབ་མཁན་ཡོད་མ་རེད་ད། དེ་ཡིན་ཙང་མ་ད་ད་ནི་ང་ཚོ་ད་ཌོ་ལར་འབུམ་དེ་གས་སྤྲད་མ་ཐུབ་ནས་ཌོ་ལར་1000ཅིག་ད་ང་ཚོ་སྤྲད་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། དེ་ཡིན་ཙང་མ་ནས་ད་རིང་ང་ཚོ་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ཐོན་མཁན་ད་དེ་མང་པོ་སྟོང་ནང་པོ་ང་ལས་མང་ང་དེ་ངས་དེ་ནས་མང་པོ་ཡོད་རེད་ཊི་སི་ལ་རེད་བ། དེ་ཡིན་ཙང་མ་ནས་ཨ་ནི་བཀའ་དྲིན་འདི་འདྲ་ཞིག་བཀའ་དྲིན་དེ་མང་པོ་བསྐྱངས་ཡོད་རེད་བ། བུ་ཁ་ཤས་ཨེམ་ཆི་དེ་འདྲ་བཟོས་ཡོད་རེད། ཤས་PhD དེ་འདྲ་ཐོན་འདུག་ཟེར། ཁ་ཤས་ཨིན་ཇི་ནེར་དེ་འདྲ་ཐོན་ཟེར། ཁ་ཤས་དཔེ་ནར་སི་ད་འདྲ་མི་འདྲ་དེ་འདྲ་སློབ་གྲྭ་ནས་དེ་ནས་ཐོན་བཞིན་ཡོད་དེ་འདྲ་སྤུ་གུ་མང་པོ་ཡོད་རེད་བ། ཁོང་ཚང་མ་བཀའ་དྲིན་དེ་སྒོར་མོ་གཅིག་སྤྲད་མ་དགོས་དེ་བོད་ཕྲུག་ཁྱིམ་སྡེ་བཀའ་དྲིན་གྱིས་གསོ་བཞག་ཡོད་རེད། ད་ཡག་ཐག་ཆོད་གསོ་བཞག་ཡོད་རེད་བ། དེ་ཙམ་པ་ནས་ད་ད་རིང་ང་ཚོ་དེ་བཀའ་དྲིན་རྗེས་དྲན་གྱི་དུས་ཅིག་བབས་འདུག་བསམ་གྱི་འདུག་རེད་བ། དེ་ཙམ་པ་ནས་ད་རིང་ངས་བོད་ཕྲུག་ཁྱིམ་སྡེ་སློབ་ཕྲུག་ཟུར་པ་ཚང་མ་ལོ་ལ་ཡ་གཅིག་གི་སོ་སོའི་ཐོག་ནས་ད་རེས་སྒོར་མོ་འབུམ་དེ་འདྲ་ཌོ་ལར་འབུམ་དེ་འདྲ་ཕུལ་མ་ཐུབ་ན་ཡང་ད་ཌོ་ལར་1000་རེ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 ་ང་ཚོ་ད་རེས་དེ་བོད་ཕྲུག་ཁྱིམ་སྡེ་ཟུར་པ་ཚང་མས་ཀྱིས་ཨ་ནི་ཕུལ་གྱི་ཡིན་ཟེར་དེ་འདྲས་བྱས་ནས་ཁས་ལེན་དམ་བཅའ་ཅིག་གནང་ཐུབ་ན་ཡག་པོ་རེད་བསམ་ཟེར་བ། དེ་ཙམ་པ་ད་རེས་ང་རང་འགོ་ཁྲིད་པའི་ཐོག་ནས་ང་རང་སྒོར་མོ་1000་དེ་འདྲས་ཅིག་རེ་ཇི་སི་ཊར་བྱེད་ཀྱི་འགོ་བཙུགས་ཡས་ཡིན། ངས་ཁ་སང་འགོ་མ་བཙུགས་སྔོན་ལ་ང་རང་གྲོགས་པོ་དེ་འདྲས་ཁ་ཤས་ཡོད། ཁོ་ཚོ་མཉམ་དུ་སྐད་ཆ་བཤད་ཡོད་རེད་བ། ཁོ་ཚོ་ཚང་མས་ཀྱིས་1000་ད་ང་ཞལ་འདེབས་རྒྱག་གི་1000་ད་ཞེ་ད་ཡིན་ད་ཡིན། དེ་ད་དཔེ་ཡག་པོ་འདུག་འཆར་གཞི་དཔེ་ཡག་པོ་འདུག་དེ་ད་ཏན་ཏན་ང་མཉམ་ཞུགས་བྱེད་ཀྱི་ཡིན་དེ་འདྲས་ཅིག་སྐད་ཆ་བཤད་མཁན་དེ་འདྲས་བྱུང་སོང་རེད་བ། དེ་ཙམ་པ་ནས་ངས་དེ་ཚོ་ཁ་ཤས་ཅིག་ངས་སྐད་ཆ་དྲི་རྒྱུ་དེ་ཚོ་མིང་བཏོན་ན་གལ་མ་འགྲོ་བ་གལ་མི་འདུག་སྐད་ཆ་ཡག་པོ་ག་རེ་ཡིན་ན་མིང་བཏོན་གལ་ཆེན་པོ་རེད་རེད་བ། དེ་ཙམ་པ་ངས་ང་རང་གྲོགས་པོ་ཚེ་བརྟན་དབང་རྒྱལ་ཁོ་རང་ལ་སྐད་ཆ་བཤད་ཡིན་རེད་བ། དེ་དུས་ད་ང་ཚོ་དེ་འདྲས་ཅིག་བྱས་ན་ཡག་པོ་ཡོད་ས་རེད། ང་ཚོ་དེ་འདྲས་བཀའ་དྲིན་ཆེན་པོ་དེ་འདྲས་བསྐྱངས་ཡོད་རེད། ཁོ་ད་ཡིན་ད་ཡིན་དེ་དཔེ་ཨའི་ཌི་ཡ་ཡག་པོ་འདུག་ཁོ་རང་ཡིན་ནའི་དེ་མཉམ་ཞུགས་བྱེད་ཀྱི་ཡིན་ཟེར་ལབ་ཟེར་བ། དེ་ནང་བཞིན་པའི་རྡོ་རྗེ་ཁྱིམ་ཚང་སང་ཉིན་རྡོ་རྗེ་ཁོ་རང་ལ་ངས་སྐད་ཆ་འདི་བཤད་ཡིན། ཁོ་རང་ཡིན་ནའི་དཔེ་ཡག་པོ་འདུག་དེ་འཆར་གཞི་དཔེ་ཡག་པོ་འདུག་དེ་ག་འདྲས་བྱས་ནས་བྱས་ན་ཡག་པོ་ཡོང་ས་རེད་ཟེར་ཁོ་རང་དེ་བཤད་སོང་། ཁོ་རང་ཡང་བྱེད་ཀྱི་ཡིན་གསུངས་སོང་ར། དེ་ནང་བཞིན་པའི་ད་དུང་ཨ་ནི་ཚེ་བརྟན་ཆོས་འཕེལ་ཁོ་རང་ལ་ཡང་ཁོ་རང་གིས་ཡིན་ལབ་སོང་ར། ང་ཡང་ཡིན་རེད་བ། ང་ཚོ་མི་བཞི་ཡིན་ཤག་ཤག་ཅན་དེ་ན་ཡོད་རེད་བ། དེ་ནང་བཞིན་པའི་ད་དུང་ང་ཚོ་དེ་ཀལ་གེ་རི་ལ་ཊི་སི་སྤུ་གུ་ཟུར་པ་མང་པོ་ཡོད་རེད་བ། ཁོང་ཚོ་མི་ངས་འདུག་ལྟ་དུས་ང་རང་མི་གཉིས་གསུམ་ཅིག་ཡོད། ཁོང་ཚོ་བརྒྱ་ཆ་100་ནས་100་བྱེད་ཀྱི་བསམ་ས་ཡོད་རེད་བ། ཡིན་ནའི་ད་ལྟ་ངས་ཁོང་ཚོ་ལ་མེ་སེ་ཇི་བཞག་ཡ་བཞག་ཡིན། ཁོང་ཚོ་བྱེད་མཁན་དེ་འདྲ་རེད། མི་བཟང་པོ་ཡོད་རེད། མི་ཆོས་པ་རེད། གཅིག་གི་ནམ་རྒྱུན་ནས་ཊི་སི་ཡོད་ལ་དེ་གའི་སེམས་ཤུགས་ཡོད་མཁན་དོ་སྣང་ཡོད་མཁན་དེ་འདྲ་རེད། ཁོང་ཚོ་བྱེད་ཀྱི་རེད་བསམ་གྱི་འདུག་རེད་བ། ཨ་ནི་མེ་སེ་ཇི་བཞག་ཡ་བཞག་ཡིན། ད་ལྟ་མེ་སེ་ཇི་གས་ལན་སླེབས་མ་སོང་། མེ་སེ་ཇི་ད་ལྟ་བསྔོགས་མི་འདུག་རེད་བ། ཨ་ནི་དེ་ཡིན་ཙང་མ་ནས་ང་ཚོ་མི་དྲུག་ལྔ་དྲུག་ཅིག་དེ་ཆགས་སོང་རེད་བ། ད་དུང་ང་སློབ་གྲྭ་གཅིག་པ་སྤུ་གུ་གཅིག་ཡོད། ཁོ་བརྒྱ་ཆ་100་ནས་100་ང་བྱེད་ཀྱི་རེད། ག་དུས་ནས་ཁོས་ང་བྱེད་དགོས་ལབ་ཀྱི་རེད། ག་དུས་ནས་ཁོ་རེད་བ། ཨ་ནི་ཁོ་ད་ང་ལ་ད་དུང་ང་ལ་ལབ་ཤོག་ལབ་དེ་རེད། ལབ་སོང་ད་ངས་བྱེད་དགོས་ལབ་ཀྱི་རེད་བ། ཁོ་བོད་ཕྲུག་ཁྱིམ་སྡེ་སྤུ་གུ་གཅིག་རེད་ར། ཁོ་གིས་བྱེད་ཀྱི་རེད་ར། དེ་ཡིད་ཆེས་ཡོད་ར། དེ་ཙམ་པ་ནས་ད་ང་ལ་མི་ཁ་ཤས་ཅིག་ང་དང་པོ་ནས་ཡོད་ར། འདི་ནང་བཞིན་པའི་ད་འདི་འདྲ་བོ་བོད་ཕྲུག་ཁྱིམ་སྡེ་ནང་སློབ་གྲྭ་སྤུ་གུ་མང་པོ་ཡོད་རེད། ཅིག་སེམས་པ་ལ་ཡ་ཅིག་ཊི་སི་བཀའ་དྲིན་བསྐྱངས་ངས་བཀའ་དྲིན་བསྐྱངས་སོང་། ཨ་ནི་བཀའ་དྲིན་ཆེན་པོ་ཡིན་ཟེར་མཁན་དེ་འདྲ་དཔེ་མང་པོ་ཡོད་རེད། དེ་ཡིན་ཙམ་པ་ནས་ང་ཚོ་དོ་བདག་ད་ང་ཚོ་ཁ་གཅིག་པོ་ཅིག་བཀའ་དྲིན་བཀའ་དྲིན་དེ་མ་ཡིན་པ་སོ་སོ་རང་གི་སེམས་གཏིང་ནས་ཨ་ནི་བཀའ་དྲིན་རྗེས་དྲན་གྱི་ཐོག་ནས་མཉམ་ཞུགས་གནང་རོགས་གནང་ཞུ་ཡ་ཡིན། ད་ལན་དེ་ང་ཚོ་ས་གནས་ད་ག་ནས་ས་གནས་ག་ནས་འཛུལ་ན་འགྲིག་གི་ཡོད་རེད། དེ་ཊོ་རོན་ཊོ་ནས་འཛུལ་ན་ཁེ་ན་ཌ་ནས་འཛུལ་ན་འགྲིག་གི་ཡོད་རེད། ཨ་རི་ནས་འཛུལ་ན་འགྲིག་གི་ཡོད་རེད། ཡོ་རོབ་ནས་འཛུལ་ན་འགྲིག་གི་ཡོད་རེད་བ། ང་ཚོས་ག་འདྲས་ཅིག་བཟོས་ཡོད་ཚེ་འཆར་གཞི་དེ་ག་འདྲས་ཡིན་ན་སོ་སོ་ས་གནས་ལ་ག་པར་བསྡད་ཡོད་ན་དེ་གི་སོ་སོ་གི་ཡོང་འབབ་ཨ་ནི་དངུལ་རྩ་ག་རེ་ཡོད་ན་དེ་དངུལ་དེ་ཨ་ནི་སྒོར་མོ་1000་རེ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 ་ཇི་སི་ཊར་ཉུང་ཤོས་ལ། ཨ་ནི་ས་གནས་ཁེ་ན་ཌ་བསྡད་ན་ཁེ་ན་ཌ་སྒོར་མོ་1000་ཕུལ་ཡ་དང་། ཨ་ནི་ཨ་རི་ཡིན་ན་ཨ་རི་ཌོ་ལར་1000་ཕུལ་ཡ་དང་། ཡུ་རོབ་གཞུང་ཡིན་ན་ཡུ་རོབ་1000་ཕུལ་ཡ་དེ་ཨ་ནི་ང་ཚོ་གིས་ད་དེ་འདྲས་ཅིག་ལས་འགུལ་སྤེལ་ཕྱིན་རེད་བ། ཨ་ནི་ཡུ་རོབ་ནས་མི་ག་ཚོད་ཡོད་ན་ང་ཚོ་ཐོ་རྒྱག་གི་བྱས་བྱས་ཡུ་རོབ་ནང་མི་དེ་ག་ཁྱོན་བསྡོམས་དེ་ག་ཞིག་ང་ཚོ་ད་རེས་བོད་ཕྲུག་ཁྱིམ་སྡེ་ལ་ཨ་ནི་བོད་ཕྲུག་ཁྱིམ་སྡེ་བཀའ་དྲིན་རྗེས་དྲན་གྱི་ཐོག་ནས་དེ་འདྲས་ཞིག་བཅར་ཡོད། ཨ་ནི་ཨ་རི་ནས་ན་ཨ་རི་མི་དེ་ག་ཞིག་ང་ཚོ་དེ་འདྲས་ཡོད། ཁེ་ན་ཌ་ས་གནས་ཡིན་ན་ཁེ་ན་ཌ་ས་གནས་མི་དེ་ག་ཞིག་ཡོད། དེ་ཚོ་ཚང་མ་ང་ཚོ་བསྡོམས་བྱས་རེད་བ། ང་ཚོ་རུག་རུག་བྱས་བྱས་ཨ་ནི་ད་དེ་ས་གནས་ད་མི་མང་མང་འགྲོ་དུས་ང་ཚོ་གི་ཚོགས་མི་དེ་འདྲས་ད་ཨ་རི་ན་ཨ་རི་ཚོགས་མི་ག་ཚོད་བཙུགས་དགོས་འདུག་ད་ཨ་ནི་ཡུ་རོབ་ན་ཡུ་རོབ་ཚོགས་མི་ག་ཚོད་བཙུགས་དགོས། ད་ཁེ་ན་ཌ་ཁེ་ན་ཌ་ཚོགས་མི་ག་ཚོད་རྒྱལ་ས་ལོགས་ཀ་ལོགས་ཀ་ཡོད་དུས་ཡང་དེ་ག་འདྲས་ག་འདྲས་བྱེད་དགོས་འདུག་ང་ཚོ་ཚེ་ཡ་མ་བྱེད་དེ་འདྲས་གྲོས་བསྡུར་བྱས་ནས་ང་ཚོ་རྗེས་མ་མ་འོངས་པ་དེ་འདྲས་བྱས། དེ་ང་ཚོ་གཅིག་གི་ལས་འགུལ་དེ་ཨོ་ཚ་ཚོ་ལོ་པོ་ཅིག་ད་མི་ཉུང་མཐའ་ལ་མི་50 100ཆགས་སོང་ན་ང་ཚོ་དེ་ཨ་ནི་སྒེར་སོ་ན་སྲིད་བྱུས་ལ་ཡ་སྙན་སེང་ཞུས་བྱས་ཨ་ནི་ང་ཚོ་གི་ད་གི་བོད་ཕྲུག་དེ་ག་ཞུས་ཨ་ནི་ང་ཚོ་དེ་གཅིག་གི་ད་ད་རེས་དེ་ལ་ཡ་ང་རང་ཚོ་ཊི་སི་ཝི་བཀའ་དྲིན་བསྐྱངས་པ་དེ་བཀའ་དྲིན་རྗེས་དྲན་གྱི་ཐོག་ནས་ང་ཚོ་སོ་སོ་གི་དོ་བདག་གི་ཐོག་ནས་ད་ཨིན་ཌི་བི་ཇུ་ཝལ་ཊི་སི་ཝི་སྤུ་གུ་དོ་བདག་ཨ་ནི་སློབ་གྲྭ་ཐོན་བཞིན་ཡོད་དེ་སོ་སོ་རང་གི་སྒེར་གྱི་ཐོག་ནས་དེ་འདྲས་ཅིག་ཡ་སྐྱབས་འཇུག་ཞིག་ཕུལ་ཡ་ཡིན་ཟེར་དེ་འདྲས་ཅིག་ང་ཚོ་ཡ་སྙན་སེང་ཞུ་ཡ་བྱུང་ན་ཨ་ནི་དེ་ནས་ཁོང་རྣམ་པ་གིས་དུས་ཚོད་ཅིག་གནང་སོང་ན་ང་ཚོ་ལོ་གསར་གླིང་ག་དང་བསྟུན་པ་བྱས་རེད་བ། ད་གླིང་ག་དེ་ང་ཚོ་གལ་ཆེ་ཤོས་ཆགས་པ་རེད། བོད་ཕྲུག་ཁྱིམ་སྡེ་གླིང་ག་དེ་དེ་གླིང་ག་ཅིག་ལ་གནམ་གཤིས་དང་དུས་ཚོད་དེ་ཚང་མ་ཡག་པོ་འདུག་དེ་དུས་ང་ཚོ་དེ་འདྲས་ཅིག་བཅར་རྒྱུ་བྱུང་ན་ང་ཚོ་བོད་ཕྲུག་ཁྱིམ་སྡེ་ཅིག་གིས་ཡ་དེ་འདྲས་ཅིག་ཕུལ་རྒྱུ་བྱུང་ན་དཔེ་ཡག་པོ་ཡོང་ས་རེད་བསམ་གྱི་འདུག་དེ་ང་རང་ད་བསམ་ཚུལ་ཡིན། དེ་བསམ་ཚུལ་དེ་ངས་ད་རེས་ང་རང་ཚོ་ད་བོད་ཕྲུག་ཁྱིམ་སྡེ་ལ་ཡ་མར་བཀྲམ་རྒྱུ་ཡོད་རེད་བ། དེ་ཡིན་ཙང་ནས་ཨ་ནི་ཚང་མས་ཀྱིས་དེ་ལ་ཡ་ཨ་ནི་དགོངས་པ་རྒྱ་ཆེན་པོ་བཞེས་རོགས་གནང་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ང་ཚོ་ལོ་ཚད་ང་ལས་ང་ལོ་60སླེབས་འགྲོ་བྱེད་ཀྱི་འདུག་ད་ང་ཚོའི་སློབ་ཕྲུག་སྤུ་གུ་མང་པོ་ཅིག་རེད། ལོ་65 70སླེབས་མཁན་དེ་འདྲ་ཡོད་ཀྱི་རེད། བོད་ཕྲུག་ཁྱིམ་སྡེ་སྤུ་གུ་རེད་བ། ག་ཟེར་ན་དང་པོ་ད་1960ལ་སློབ་གྲྭ་འགོ་ཚུགས་དུས་60ནང་སྤུ་གུ་སློབ་གྲྭ་འཛུལ་མཁན་དེ་འདྲ་ཡོད་རེད་བ། ད་དེ་ཚོ་འགྲོ་བས་ན་ད་ད་ལྟ་ལོ་ག་ཚོད་65སླེབས་འགྲོ་གི་འདུག་བ། ཆེ་ཤོས་དེ། འོ་དེ་འདྲའི་འདྲ་བ་ཞིག་ད་དེ་འདྲའི་གི་ད་65དེ་ད་སློབ་གྲྭ་ནས་བརྩི་གི་ཡོད་རེད་མ་གཏོགས་ཡང་དེ་ན་གང་ལ་སོ་སོ་ད་སྐྱེས་ནས་བརྩི་གི་མ་རེད་བ། དེ་ཕྱིན་ལ་དུ་65ལ་ན་མ་མཐའ་ལ་60 ད་70སླེབས་འགྲོ་བྱེད་ཀྱི་འདུག་བ། ལོ་ལྔ་འདུག་བ། སློབ་གྲྭ་འཛུལ་ཡོད་ན་70སླེབས་འགྲོ་གི་འདུག་བ། དེ་ཡིན་ཙང་མ་རེད། ད་བོད་ཕྲུག་ཁྱིམ་སྡེ་སྤུ་གུ་ད་ལོ་ཚད་དེ་ག་སླེབས་འགྲོ་ལོ་70འདུག་བ། སླེབས་འགྲོ་གི་རེད་བ། ད་དང་པོ་ཐོན་མཁན་དེ་ཚོ། དེ་ཡིན་ཙང་མ་ནས་ཨ་ནི་དེ་ཚོ་ཚང་མས་ཀྱི་དགོངས་པ་བཞེས་རོགས་གནང་ཞུ་ཡས་རེད་བ། ཨ་ནི་དེ་ད་རེས་དེ་ང་ཚོ་ད་དུས་ཚོད་ད་ལྟ་ང་ཚོ་འདྲ་ཡིན་ན་ད་ལོ་60་སླེབས་འགྲོ་ཡོད་དུས་ག་དུས་ཤི་གི་ཡོད་མེད་སུ་གཅིག་བཤད་ཐུབ་ཀྱི་མ་རེད་བ། དྲང་པོ་བཤད་ན་ད་ལོ་ཡར་ཡར་སླེབས་དུས་ཤི་ཡས་ཀྱི་ཉེ་ཉེ་དཔེ་ཉེ་སླེབས་ཚར་རེད་བ། ཨ་ནི་འདི་གར་ཐོལ་རྒྱག་ཧོབ་རྒྱག་ཤི་གི་འདུག་བ། ཐོལ་རྒྱག་ཧོབ་རྒྱག་ཧར་ཊ་ཨེ་ཊེག་བྱས་ནས་ཤི་ཡས་དང་ཀེན་སར་ན་ནས་ཤི་ཡས་དང་ད་ཀིཌ་ནི་ཕེལ་བྱས་ནས་ཤི་ཡས་འདྲ་མི་འདྲ་བྱས་ནས་ན་ཚ་དེ་འདྲ་ཤི་གི་འདུག་བ། དེ་ཙམ་མ་ནས་ད་མ་ཤི་སྔོན་ལ་ཡང་སོ་སོ་གི་ཡང་ཅིག་བཤགས་པ་ཅིག་ཕུལ་ཐུབ་ན་རེད་བ། ཅིག་གི་སོ་སོ་དགེ་བ་ཅིག་ཆེན་པོ་ཅིག་སྒྲུབ་ཐུབ་ན་ཅིག་གོ་སྐབས་ཅིག་རེད་བསམ། དེ་ཅིག་ངས་ད་རེས་དེ་རྐང་བཙུགས་ནས་དེ་འདྲས་ཅིག་ད་རེས་བརྙན་ཐུང་དེ་འདྲས་བཟོ་གི་ཡོད་རེད་བ། དེ་ཙམ་མ་ནས་ནི་བོད་ཕྲུག་ཁྱིམ་སྡེ་སློབ་ཕྲུག་ཟུར་པ་ཚང་མ་ལོ་གཟིགས་རོགས་གནང་། འདི་གལ་ཆེན་པོ་བརྩི་རོགས་གནང་། འདི་རྒྱབ་སྐྱོར་གནང་རོགས་གནང་རེད་བ། ང་ཚོ་གི་བོད་ཕྲུག་ཁྱིམ་སྡེ་དཔེ་བཀའ་དྲིན་ཆེན་པོ་ཡི་ཁ་ཙམ་མ་ཡིན་པ་སོ་སོ་རང་གི་སེམས་ནས་ཡང་དཀའ་ལས་ཅིག་གི་ལག་ལེན་བསྟར་ནས་ད་རེས་དེ་ལ་ཡང་དེ་འདྲས་ཅིག་ངའི་ཐོག་ནས་དེ་འདྲས་ཅིག་ཕུལ། འདི་ཉུང་ཤོས་ལ་སྒོར་མོ་1000་རེད་རེད་བ། 1000་ཡོད་ན་ཨ་ནི་ང་ཚོ་རེ་ཇི་སི་ཊར་བྱེད་ཡ་རེད་རེད་བ། 1000་སྒང་ལ་སོ་སོ་ག་ཚོད་ཕུལ་འདོད་ཡོད་ན་ཕུལ་ཆོག་གི་རེད་ད། རེད་བ། 1000་སྒང་ལ་སོ་སོ་ག་ཚོད་ཕུལ་འདོད་ཡོད་ན་ཕུལ་ཆོག་གི་རེད་རེད་བ། རྒྱ་གར་ན་བཞུགས་མཁན་དེ་ཚོ་ནང་ལ་བི་ཅིག་གི་ད་འཚོ་བ་དཀའ་ངལ་དེ་འདྲ་ཡོད་ན་ནི་རེ་ཇི་སི་ཊར་བྱེད་དགོས་མ་རེད། ད་ཨེཌ་མི་ཤན་རག་གི་མ་རེད་རེད་བ། ཡིན་ནའི་ཅིག་གི་ག་ལབ་དགོས་རེད། ད་སོ་སོ་གི་འཚོ་བ་ཡག་པོ་ཡོད། རྒྱ་གར་ལ་འཚོ་བ་ཡག་པོ་ཡོད། ཚོང་ཡག་པོ་ཡོད། དངུལ་ཡག་པོ་ཡོད་བསམ་ན་ཨ་ནི་སོ་སོ་རེ་ཇི་སི་ཊར་བྱས་ན་འགྲིག་གི་རེད། ཨ་ནི་ཀོན་ཊི་བིའུ་ཤན་དེ་སྒོར་མོ་1000་ཕུལ་ཡ་རེད། ཌོ་ལར་1000་རེད་བ། དེ་སོ་སོ་སོ་སེམས་པ་རེད་རེད་བ། ད་རྒྱ་གར་ནང་ལ་བི་དངོས་གནས་ཕྱི་རྒྱལ་ལ་ལྷག་རྒྱུ་ཆེ་དེ་འདྲ་བོད་པ་མང་པོ་འདུག་བ་རྒྱ་གར་ལ། འདི་ཚོ་ནི་སྒོར་མོ་1000་ཅིག་ད་གལ་མ་རེད་བ། སོ་སོ་བོད་ཕྲུག་ཁྱིམ་སྡེ་གི་སོ་སོ་བཀའ་དྲིན་བསྐྱངས་ཡོད་ན་རེད་བ། དེ་ཡིན་ཙམ་པ་ནས་དེ་འདྲས་ཅིག་མཉམ་ཞུགས་བྱས་ན་ངས་རྒྱ་གར་དང་སུ་འདྲ་བྱས་ན་རང་དབང་ཡོད་རེད། ཐོབ་ཐང་ཡོད་རེད་རེད་བ། དེ་འདྲས་ཅིག་བྱས་ན་འགྲིག་གི་རེད་ཞུ་ཡ་ཡིན་རེད་བ། འོ་འདི་འདི་འདྲས་ཅིག་ད་རིང་ངས་ཨ་ནི་འདི་ང་རང་གི་ད་གྲོགས་པོ་ཚང་མ་ལ་དེ་འདྲས་ཅིག་བཏང་ཡ་ཡིན། ཨ་ནི་ཚང་མ་ལ་སྐུ་ཞིག་དེ་ལ་སོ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 ་སེམས་པ་གི་ཐོག་ནས་ད་དེ་ལ་ཨུ་ཚུགས་གས་རྒྱག་གི་མེད་རེད་བ། གང་ཡིན་ཟེར་ན་སོ་སོ་བཀའ་དྲིན་བསྐྱངས་དང་མ་བསྐྱངས་ཟེར་ཡ་དང་སོ་སོའི་ཐོག་ནས་སེམས་ནས་ཡ་གཅིག་གི་དངོས་གནས་ང་བཀའ་དྲིན་ཆེན་པོ་ཡིན། དེ་བཀའ་དྲིན་ཆེན་པོ་དེ་ལ་བརྟེན་ནས་ང་ཏན་ཏན་ངས་འདི་ནང་ང་མཉམ་ཞུགས་བྱེད་ཀྱི་ཡིན་ཟེར་ནས་སོ་སོ་སོ་ལ་ཚོར་བ་ཡོད་དགོས་རེད། ཚོར་བ་དགོས་རེད། ཚོར་བ་མེད་རྒྱུ་ལ་ཁྲལ་བཟོ་བཅུག་དགོས་མ་རེད། ང་ཚོ་ཁྲལ་བྱེད་དགོས་མ་རེད། ཕུལ་འདོད་མེད་ན་རེ་ཇི་སི་ཊར་མ་བྱས་ན་འགྲིག་གི་རེད་བ། སོ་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 སྡིག་པ་ཆེན་པོ་དེ་ཚོ་ཕུལ་ཐུབ་ཀྱི་མ་རེད། ཁོ་ནུས་པ་ཡོད་མ་རེད། བསོད་ནམས་བསགས་དགོས་རེད་བ། བསོད་ནམས་ཟེར་དགེ་བའི་བྱ་བ་སྒྲུབ་མཁན་དེ་མི་བསོད་ནམས་ཆེན་པོ་དེ་ཚོ་གིས་བྱེད་ཐུབ་ཀྱི་རེད་མ་གཏོགས་གཞན་ལས་སླ་བོ་བྱེད་ཐུབ་ཀྱི་མ་རེད། ད་ལྟ་དེ་ད་དགེ་བ་ཆེན་པོ་གང་ཡང་མ་རེད་བ། ད་ལྟ་ད་ཆུང་ཆུང་རེད་བ། སོ་སོ་མི་ཚེ་སོ་སོ་ལ་བཀའ་དྲིན་བསྐྱང་རྒྱུ་དེ་ཕར་དྲིན་ལན་བྱེད་ཡ་རེད་བ། ད་ཡིན་ནའི་དེ་འདྲའི་བྱེད་ཐུབ་ཡ་དཔེ་དཀའ་ལས་ཁག་པོ་རེད། ང་ཚོ་ད་ལྟ་མིག་དངོས་སུ་མཐོང་ཡ་དེ་ག་རེ་ཟེར་ན་ང་ཚོ་བོད་པ་མི་ཨ་ནི་ཨ་མེ་རི་ཀ་ལ་ཡ་མི་1000་དེ་འདྲས་བཏང་ཡོད་རེད། སྔོན་མ་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་རེད་བ། དེ་ཚོ་གིས་ཨ་ནི་རང་བཙན་ལ་དེ་སྤྲད་དགོས་བ་མ་རེད། དེ་ཚོ་རེད་བ། མི་དེ་ཚོ་སོ་དེ་བསོད་ནམས་ཟད་ཚར་ཚར་རེད་བ། ད་མི་ལུས་འདི་ཙམ་མི་ལུས་ཅིག་མ་ཞིག་གལ་ཁུ་ཞིག་མི་ལུས་ཐོབ་ཡ་མེད་རྒྱུ་རེད། ད་དེ་ཚོ་རེད་བ། དཔེ་སྡིག་པ་ཆེན་པོ་རེད་བ། གང་ཡིན་ཟེར་ན་སོ་སོ་ཕི་རིང་གནམ་གྲུ་དང་ཨ་མེ་རི་ཀ་སླེབས་ནས་དེ་ནི་ཨ་མེ་རི་ཀ་ད་ལོ་20་30་འགྲོ་ན་ད་དུང་རང་བཙན་ལ་ཚེ་གཙང་མ་ཞིག་སྤྲད་དགོས་མ་རེད། ང་ཚོ་ད་བོད་པ་གི་ཡོངས་རྫོགས་ཀྱི་ད་མི་དེ་རང་བཙན་ལ་དེ་སྤྲད་མཁན་ག་ཚོད་ཡོད་རེད། བརྒྱ་ཆ། ང་ཚོ་དེ་ཀྲོ་རོན་ཀྲོ་འདྲ་ད་མི་ཁྲི་ཡོད་སྐད་ཤེས་དགོས་རེད། རང་བཙན་ལ་སྟོང་ཕྲག་མ་ཞིག་ཡོད་མ་རེད། ད་ང་ཚོ་ཁེ་ན་ཌ་ཀེལ་གེ་རི་འདྲ་བོ་བྱས་ན་ཡང་མི་1000་ལྷག་བཟོས་ཤེས་དགོས་རེད། དེ་རང་བཙན་ལ་ནི་མི་100་200་མ་ཞིག་སྤྲད་དགོས་མ་རེད། ད་དེ་ག་སྐད་ད་ང་ཚོ་མི་བསོད་ནམས་ག་ཚོད་ཟད་ཡོད་ས་རེད། ད་ང་ཚོ་གསལ་བོ་ར་མི་ཡག་པོ་ག་ཚོད་ཡོད་ས་སྡུག་ཅག་ག་ཚོད་ད་ང་ཚོ་གསལ་བོ་ཧ་གོ་གོ་པ་རེད་བ། དེ་ཡིན་ཙམ་པ་ནས་ཨ་ནི་ཞལ་འདེབས་སོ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 ་ཐོག་ནས་རང་གི་ཨ་ནི་ང་རང་བཀའ་དྲིན་ཆེན་པོ་ཡོད། ད་རེས་དེ་འདྲས་ཅིག་གོ་སྐབས་ཅིག་ཀརྨ་ལོ་རེ་དེ་འདྲས་ཅིག་བཤད་བཞག་འདི་གོ་སྐབས་དེ་དངོས་གནས་གོ་སྐབས་བཟང་པོ་རེད། གོ་སྐབས་དེ་ངས་སྒྲུབ་ཐུབ་པ་བྱེད་ཀྱི་བསམ་ཀུན་སློང་དེ་འདྲས་ཅིག་འཁྱེར་ནས་ཨ་ནི་ཡ་ཅིག་ད་རེས་དེ་ལ་མཉམ་ཞུགས་བྱས་ན་ངས་ཡག་པོ་རེད་བསམ་གྱི་འདུག་ལྷན་རྒྱས་ཚོ་ལ་ཅིག་གི་མཉམ་ཞུགས་གནང་མཁན་ཚང་མ་ལ་ཅེ་མ་ང་ལ་ཚུར་མེ་སེན་ཇར་ནང་མིང་བྲིས་ནས་ང་བྱེད་ཀྱི་ཟེར་མཉམ་ཞུགས་ན་མིང་ཐོ་དེ་ང་བཏང་རོགས་གནང་ཞུ་ཡ་ཡིན་རོ། ང་ཚོ་སྐད་ཆ་ལྷོད་ལྷོད་བྱས་ནས་ང་ཚོ་ཡང་སླར་ཡང་བོད་ཕྲུག་ཁྱིམ་སྡེ་ལ་ཡང་གླིང་ག་ཅིག་ལ་ང་ཚོ་དེ་འདྲའི་འཛོམས་འཛོམས་ཡག་པོ་ཅིག་ཡོང་ཡས་ཀྱི་ང་ཚོ་ལ་གོ་སྐབས་བཟང་པོ་ཅིག་དེ་འདྲ་ཞིག་ཐོབ་ཀྱི་འདུག་དེ་ཙམ་པ་ནས་གང་མང་མང་མཉམ་ཞུགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།